ལེ་ཚན་སྔོན་མའི་ནང་དབང་མོ་དང་གདུགས་དཀར་ཡག་གཉིས་ཀྱིས་བདེ་ཆེན་གྱི་བོད་ཡིག་སློབ་འབྲིང་ནས་སློབ་ཕྲུག་ཚོས་མཉམ་གཅིག་གི་རོལ་དབྱངས་དགེ་རྒན་བྱས་པ་རེད། སམ་བྷོ་ཊ་ཚན་སྡེ་ཡང་རྐང་རྩེད་ར་ལ་སོང་ནས་ས་གནས་དེའི་དམངས་ཁྲོད་ཀྱི་རྐང་རྩེད་ར་ཡི་སྐོར་བྲོ་སློབ་སྦྱོང་བྱས་སོང་ང་། ལེ་ཚན་འདིའི་ནང་ང་ཚོས་མུ་མཐུད་དུ་ཁོང་ཚོའི་དགའ་ཞེ་སྙིང་འཛོམས་ཀྱི་འགྲུལ་བཞུད་ལ་ལྟད་མོ་ལྟ། ཨོ་ཡ་ནི་ཨི་ཅི་ཆི་རུ་སི་ཨ་ཁུ་དྲུག་གི་ལི་ཐང་ཨོ་རེན་ཤོར་ཀི་ལོ་ར་ཇི་པི་ཇི་ད་ཀོང་ཙི་ར་དྲུག་གི་ལོ་རྒྱུས་ངོ་སྤྲོད་བྱེད་རུ་ན། ཀོང་ཙི་ར་བ་གི་དྲུག་གི་སྲས་ཤི་ནོ་ནི་རྩ་བ་སྲས་ནི་ལི་200་300་ཙི་རི་ཐུ་རེད། ཨ་རེད། ནང་ཏིག་ཁྱེར་སི་ནི། བླ་མ་སྤྱི་བོ་ནོར་བུ་ཧེ་གི་མཛད་ར་ན། གྲུ། གྲུ་ཁུ་ལ་རྩ་ཆུ་བ་དེ། བླ་མ་སྤྱི་བོ་དམ་པ་གི་ལུང་པ་ནང་ལ་ཆུ་སོང་མ་ཐུག་དུས་རེད། མི་སེམས་མུ་མ་ལ་གྲུ་ནང་ཉིད་ལ་ཆུ་སྐྱོ། གཡས་ནང་ཉིད་ལ་ཆུ་སྐྱོ་དུས་རེད། གྲུ་ཆུ་གཡས་ཆུ་ཟེར། གྲུ་ཆུ་གཡས་ཆུ། འོ་དེ་ཚང་མ་ཡིན་ན་སྤྱི་བོ་དམ་པ་ཧེ་སྐྱབས་སུ་ཕྱིན། ལུང་པ་ནང་ཉིད་མི་ཚང་མ་ལ་ཀུན་སྤྲུལ་ཡག་པོ་ཤོག་དུས་རེད་བ། རེད། དེ་བསམ་པ་ཡག་པོ་ཡོད་དགོས་ཟེར་དུས་རེད་བ། འོ་དེ་གི་ཤོག་དུས་རེད། ཆུ་སོང་མ་ཐུབ་དུས་རེད། གྲུ་གཡས་ནང་ལ་སྐྱོ་རེད་ཟེར་དུས་རེད། ཧེ་གྲུ་ངོ་ཚ་ད་རེད། གྲུ་སོ་ས་ནས་སྐྱོ་དུས་རེད། འོ་ཡ་ཧེ་སྐྱོ་ན་ཚང་མ་ཧ་གོ་རེད་ཟེར། འོ་དེ་ག་རེད། མ་སྐྱིད་ཀྱི་ཡ་ལ་གྲུ་ཆུ་གཡས་ཆུ་སུ་གི་འདུག་རྩ་བ་ད་རེད། ཧེ་གྲུ་ཆང་ལ་དེ་རེད། ཧེ་ཀོང་ཙི་ར་བ་གི་ཆང་ལོག་གི་སྲས་ནི་གུན་ཅུང་ཏང་གི་སྲས་སུ་ནང་ནི། ཧེ་མ་སྐྱིད་པ་རིག་མི་ཤེས་པ་ཉིད་རེད་ནི། རེད། གུན་ཅུང་ཏང་གི་སྲས་སུ་ནང་ནི་གནའ་སྔ་མ་ནང་དེ་འདྲ་རེད། བ་རི་ག་ཚང་ལ་མ་རེད། ཨ་རེད། སྟག་པ་གཟིག་པ་མ་སྲན་བ། ཝ་པ་མ་བྱུང་བ། དོ་སྐྱིད་ཉམ་ཆུང་ཚོད་ལྡན། ཨོ་ཡ་ཡ། ཨོ་གྲི་མ་བརྡབ། གྲི་ལ་བརྡབ་མ་རེད། གྲི་བརྡབ་མ་རེད། མགོ་བོ་ལ་འབབ་མ་རེད། ཨ་རེད། དེ་ཚང་རེད། ཁུ་ཡ་རེད་བ་མི་འདྲ་ཞིག་རེད། ཁུ་རེ་གནད་འགག་ཆེ་བ་ལ་ལུང་པ་ནང་ལ་རིང་དཔོན་མོ་ཞུས་ན། ཨོ་བླ་མ་སྤྱི་བོ་དམ་པ་ཞུས་ན། གུ་རུ་ཡིན་ན་མ་སྐྱིད་ན་མ་ཡ་རྩ་འཇུག་ཡ་གི། ཨོ་རྩ་འཇུག་ཡ་རང་དེ་ཕེ་ཉམ་ཆུང་གྱིས་དེ། རང་རང་དེ་ཕེ་ཉམ་ཆུང་གྱིས། ནུ་མ་ཡོང་མ་ཅིག་གིས་བླ་མ་སྤྱི་བོ་དམ་པ་ཞུས་ནས་པུས་མོ་ཞུས་ནས་ཡ་རྩ་འཇུག་བྱས་ཏེ། རེད། རྩ་བ་དུ་ན་ཅིག་ལོ་གི་བཞག་ན་ཤེས་གི་རྩ་བ་དོ་རེད། གནའ་སྔ་མ་ལ། གནའ་སྔ་མ་ནས་བྱས་མ་རེད། ང་ཚོ་སྤུངས་ཙི་ར་བ་གི་ཞ་ཡིག་སྲུང་མ་འདྲ་བ་ཡོད་རེད། འོ་དེ་ཚང་མ་ཅིག་ན་ད་རེས་ཀ་ཚོ་སུ་ནི་གོས་ཡོག་སོང་ཅུ། ཁོ་མ་སྐྱིད་ཡ་རེད། སྔ་མ། རེད་རེད་རེད། ད་རེས་མ་སྐྱིད་ཡ་ཞ་རོ་དེ་སེ་ཆུ་མ་རེད། ང་ཚོ་ལུང་པ་ལ་གནའ་སྔ་མ་ན། ཞ་ལ་སེ་ཆུ་མ་རེད། སེ་ཆུ་མ་རེད། ཞ། ཞ། ཞ་རུ་གི་ཟུ་ན། ཞ་ཕུར། ད་རེས་གཟིག་ཡིན་ནོ་རེད། གཟིག་རེད་སེ་ཆུ་པ་ཉིད་རེད། སྔ་མ་མ་ཚ་ཡི་སོང་ཅུ་དུ་མ་སྐྱིད་ཡག་པོ་ཞིག་རེད། འོ་དེ་བཀའ་དྲིན་ཡ་ལ་སེམས་མ་ཆུ་བའི་རྩ་བ་དེ་བཀའ་དྲིན། ཡིན་མིན་ནི་སྤུངས་ཙི་ར་བ་གི་ཇུས་མ་བཅའ་དེ་ལ་མ་རེད། འོ་དེ་རྩ་བ་སྐྱིད་འོ་ཡ་གོས་ཡོག་སོང་ཅུ་ལ། ཨ་རི་ཀ་སོང་སེ་བ་ཞིག་མ་རེད་བ། གནའ་སྔ་མ་ལ་ཡོད་རེད་ད། འོ་དེ་གནའ་སྔ་མ་གི་སྤྱི་བོ་དམ་པ་གི་སོང་ར་ན་སོང་གི་ལ་འོ་དེ་འདི་སྡུག་ཡས་སོང་ཅུ་ཡིན། ད་ལུང་པ་དེ་གི་ས་ཆ་དེ་གི་མི་དེ་ཚོ་གང་འོ་ཡ་ནི་མི་འཇམ་པོ་ཉམ་ཆུང་པོ་འདྲ། བྱམས་སེམས་ཆེན་པོ་འདྲ། དེ་རིང་ང་གཉིས་འབྱོར་ཡ་དེ་དཔེ་ཡག་པོ་རེད་འདུག་རེད། འདི་རྫོང་ཁྲི་ཡག་པོ་རེད། དགའ་སྤྲོའི་གླིང་ག་དེ་ལེན་འོ་ཡ། དེ་འཛམ་རོ་ཅིག་འཛུགས་ཤིག་ས་ཆ་ཞིབ་པོ་འཛུགས་ར། རེད་རེད་རེད། ལགས་སོ་ལགས་སོ། ཤར་རྫོང་རྫོང་ཆུང་ཆུང་བ་རེད། རེད་རེད་རེད། གཞན་ང་ཚོའི་ལུང་པ་ནི་སྟོད་མི་འདྲ་ཅག་སུ་ནང་ནི་ཁོ་ཚེ་འོང་ནི་ཁོས་གི་ཚེ་སྟོད་དུ་ཁྲིད་ཡོང་པ་ལ་སྟོད་དགོས་ར་བ། ཡ་སྟོད་སྟོད་ར། ང་ཚོ་ཕེ་གི་པེ་ས་ཁྲི་ཁྲིད་དགོས་རེད། དེ་ཚེ་དགོས་རེད། ཞག་ཉིན་ཟེར་བ་ཚེ་དེ། དེ་བ་ཕན་རྫོང་རི་ཆུང་། ལགས་སོ་ལགས་སོ་ལགས་སོ། དེ་ཆ་རེད་འདི་ལོ་དེ་རེད། རེད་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 རེད། སྔོན་ལ་ཁྱོད་ཚོར་སྐད་ཆ་དྲིས་བ་ཨ། ཁྱེད་རང་ཚོ་ད་ལྟ་ད་སློབ་འབྲིང་རེད་པ། ཨ་ནི་ཁྱོད་ཚོ་སློབ་གྲྭ་ཆེན་པོ་འགྲོ་ཡག་གི་ཕུགས་བསམ། སློབ་གྲྭ་ཆེན་པོ་ག་པར་འགྲོ་སྙིང་འདོད་འདུག་ཁོ་ང་ཡིན་ན་ད་ངའི་སེམས་ནང་དུ་སློབ་གྲྭ་ཆེན་མོ་ནི་བོད་ལྗོངས་ནང་སློབ་གྲྭ་ཆེན་མོ། བོད་ལྗོངས་སློབ་གྲྭ་ཆེན་པོ། བོད་ལྗོངས་སློབ་གྲྭ་ཆེན་མོ་འགྲོ་ས། ཁྱོད་ཚོ། བོད་ལྗོངས་སློབ་གྲྭ། ཚང་མ་བོད་ལྗོངས་སློབ་གྲྭ་ཆེན་མོ་རེད་པས། ཨ་ནི་ཆེན་པོ་ཆགས་སོང་ན་སློབ་གྲྭ་ཆེན་པོ་ཐོན་སོང་ན་ཨ་ལས་ཀ་ག་རེ་བྱེད་སྙིང་འདོད་འདུག་ཡ། ལས་ཀ་ངའི་ནང་སློབ་གྲྭ་ནང་དུ་བོད་ཡིག་དགེ་རྒན་ཅིག་བྱེད་ན། བོད་ཡིག་དགེ་རྒན། ང་ལ་ཡང་དེ་འདྲ་རེད། བོད་ཡིག་དགེ་རྒན་ཟེར། བོད་ཡིག་དགེ་རྒན། སྨན་པ། ཡག་རེད། ཁྱོད་ཚོ། བོད་ཡིག་དགེ་རྒན་རེད་པས། ཧ་ནི་སྨན་པ་རེད་པས། མཉམ་དུ། མཉམ་དུ། ཨོ་ལེ། མི་འདྲ་བ་གོ་ས་གོ། དེ་གི་ང་ཡིན་ན་ཆུང་དུས་ནས་ལས་དེ་གི་ སྲོག་རྩ། སྲོག་རྩ་སོང་གི་དེ་གི་ང་རང་གི་སློབ་གྲྭ་འགྱོ་རྒྱུ་གོ་སྐབས་མ་བསྟན་ནི་རེད། རེད་དྲ་ཡང་ང་རང་གི་ཆུང་དུས་ནས་ལས་གཞས་དང་བྲོ་དེ་ན་རང་གི་སྒྲ་སྙན་རྡུང་ལེན། ཨ་མདོ་གི་རྡུང་ལེན་འདྲ། འདི་ཕྱོགས་ང་ཆུང་དུས་ནས་ལས་ཧ་ཅང་དགའ་ནི་དེ་གི། སློབ་གྲྭ་འགྱོ་རྒྱུ་གོ་སྐབས་དེ་མ་ལྡན་རུང་ར་རང་གི་ནམ་ཡང་གི་ཆི་ཟེར་གོ་ནོ་སེམས་གི་ཕུགས་བསམ་དེ་རང་གིས་མ་བརྗེད་ལ་བསྡད་བཏང་ངས། ད་ཁ་མཚན་ངེད་ར་རྡུང་ལེན་ན་ཆོག་གཞས་གི་འདི་ཕྱོགས་ནས་ང་རང་གིས་ཅིག་མུ་མཐུད་དུ་འབད་པ་ཡེ་བསྡད་བཏང་ངས། རྒྱལ་ནང་ན་ཆོག་གི་རྒྱལ་ནང་གི་གར་སྟེགས་སོ་སོ་ན་ཆོག་གི་ཅིག་ཕྱི་རྒྱལ་ན་ཆོག་གི་རང་གི་ས་ཆ་གང་མང་ཟིག་ག་ཅིག་འགྱོ་ཨེ་ཐུབ་གི་དེ་གི་རེ་བ་ར་དེ་གི་ནམ་ཡང་རང་གི་མི་རིགས་གི་གཞས་འདི་ཅིག་ཡུན་རིང་གི་བཞག་རྒྱུན་རིང་གི་བཞག་དེ་ཕྱོགས་འབད་པ་ཡེ་ལས། དེ་ད་ངའི་རང་གི་ཕུགས་བསམ་ཡིན། དེ་རྐྱེན་གི་ཁྱེད་ཚོ་ཚང་མ་གི་འདི་ན་བདེ་ཆེན་གི་འདི་ན་མཐོ་འབྲིང་རེད། མཐོ་འབྲིང་རེད་ལ། དེ་གི་ཁྱེད་ཚོ་ཚང་མ་མཐར་ཕྱིན་ལ་ཉེ་ག་མཐར་ཕྱིན་སོང་ན་རང་གི་མུ་མཐུད་དུ་འབད་པ་ཡེ་རྒྱུ་དེ་ངའི་རེ་བ་ཡིན། ད་ཁྱོད་ཚོའི་ཕུགས་བསམ་བཤད་སོང་། ཇོ་ཇོ་སྔས་མ་ཆུང་དུས་ཀྱི་ཕུགས་བསམ་བཤད་སོང་། ང་ཚོ་ད་སྐྱིད་པོ་ངང་ནས་གཞས་བཏང་རེད་བ། ཡིན་ནའི་ལས་ང་ཚོ་གང་ག་མཉམ་དུ་མེད་པ་བྱས། དེ་རིང་ང་ཚོ་ངའི་ཟུར་ནས་ཡིན་ད། ངའི་ཟུར་ནས་ང་ཚོ་དེ་འོ་མ་ཞིང་ཆེན་ལ་ཡང་ངས་ལ་གཞས་བཏང་བཅུག་གཞས་ལེན་རྒྱུ་དགའ་པོ་ཡོད་པས། གཞས་ཅིག་གཞས་བཏང་ཡག་དགའ་པོ་ཡོད་ན། གཞས་བཏང་ཡག་དགའ་པོ་ཡོད་ན་ང་ཚོ་རང་རང་ནས་འགོ་བཙུགས་རྗེས་ངས་ལ་གཞས་ཅིག་བཏང་། ང་ཚོ་གཞས་ཤིག་བཏང་། ང་ཡི་ཕ་ཡུལ་ཅིག་ང་ཡི་ཕ་ཡུལ། གནམ་སྔོན་པོ་ཁ་དོག་དྭངས་ཤིང་ཐང་དཀར་ཤོད་ཀྱི་མཆོད་རྟེན། བྱ་ཐང་དཀར་གཤོག་རྩེ་ངོམ་ས་ང་ཕྲུ་གུ་སྐྱེ་སའི་ཕ་ཡུལ། མཚོ་སྔོན་པོ་གཡུ་ཡི་མ་ནས་སྤང་དགུ་ཆུ་མེ་ཏོག་འཛིན་མཁན། རྟ་ནོར་ལུག་བང་རྩལ་འགྲན་ས་ང་ཕྲུ་གུ་སྡོད་སའི་ཕ་ཡུལ། སོ་ཐང་ཀ་རྒོད་པོ་ཤ་རེ་ནམ་འཕང་བཅད་ས་ནང་རེད། ཇོ་སེ་ལུ་ལ་ཀུན་ནས་ནམ་མཁའི་ཡིད་ལ་འཕུར་འགྲོ། བཀའ་དྲིན་ཆེ། ད་ཁོ་ཅོ་ནས་ཅི་ཡིན་ན། ཁྱེད་ཚོས་སུས་གཞས་གཏོང་ཤེས། ཁོ་ཁོ་གཏོང་ཤེས། སུ་ཡིན་ན་ཨོ། ན་གཞས་ཅིག་གཏོང་། ངའི་ཕ་ཡུལ་གྱི་གླུ་ཞིག་ཡིན། ཕ་ཡུལ་གང་ནས་འདི་ནས་བདེ་ཆེན། སེམས་ཀྱི་ན། སེམས་ཀྱི་ཉི་ཟླ། ཕྱིར་ཡང་མི་གཏོང་ལེ། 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 རི་གྲོང་ཕྱོགས་ལ་ཤར་གྱི་ཉི་མ་ཚུར་ཚུར་དྲི་ཤར་བྱུང་། ཕྱིར་ཡང་མི་གཏོང་ལེ། རི་གྲོང་ཕྱོགས་ལ་ཤར་གྱི་ཉི་མ་ཚུར་ཚུར་དྲི་ཤར་བྱུང་། མི་སྡུག་ན་དྲི་བ་བྱུང་། ཆུ་ཁ་ན་དྲི་ཞིག་བྱུང་། ཨོ་ཤ། གཞས་གཉིས་བཏང་སོང་། ད་དུང་གཞས་བཏང་སྙིང་འདོད་མཁན་ཡོད་པས། ཕ་ཡུལ་དུ་ནས། མ་རྒན་དེ་གིས་ཁྱོད་ཀྱིས་རྒྱུན་དུ་སྒྲུང་ཆེན་གཅིག་གི་བུ་མོ་ང་ཚོ་དུ་གླུ་དབྱངས་ཞིག་ལོ། གྲོང་ཁྱེར་ནང་གི་བུ་མོ་རྒྱན། ད་ཡོང་ནི་རེད། ཕེབས། གྲྭ་སྐོར་གྱི་ཐེངས་དེ་འདི་རེད། ཨ་ན་གི་ཕྱོགས་ནས་མི་མཐུན་པའི་དགའ་བྱུང་། ད་དེ་རིང་ད་ཡིན་ན་ང་རང་སེམས་ཁམས་ཧ་ཅང་སྐྱིད་པོ་འདུག་དེ་ནས་རྒན་སྡུག་གི་དང་རྒན་དབང་མོ་ཡིས་ང་ཚོའི་མི་འདི་ཕེབས་པར་དགའ་བསུ་གྲངས་མེད་ཞུ་རྒྱུ། དེ་ནས་ང་རང་གི་རེ་བ་ནི་མ་འོངས་པར་རྡུང་ལེན་པ་ཞིག་ཡིན། དེ་ནས་དེ་རིང་རྒན་སྡུག་གི་གིས་མ་ཐོན་ལེན་གྱི་གདོང་ཐོག་དེ་ངོ་སྤྲོད་ཞིག་བྱས་བྱུང་། ང་རང་ལ་ཤེས་སོང་། དེ་ནས་རྒན་སྡུག་གི་མ་འོངས་པར་ཅི་བསམ་དོན་འགྲུབ་དང་བྱ་བ་ལམ་འགྲོ་དེ་ངའི་རེ་བ། དེ་རིང་ང་སེམས་ཧ་ཅང་དགའ་སོང་། རང་བོད་མི་རིགས་ཀྱི་རྒན་སྡུག་གི་དང་དབང་མོ་གཉིས་རང་སློབ་སྦྱོང་ནང་དུ་བྱུང་བ་ང་ཚོ་གླུ་ལེན་ཤེས་པ། དེ་ང་རང་ཤེས་ནས་གླུ་དབྱངས་ལ་ཤེས་པའི་དགའ་ང་སེམས་ཧ་ཅང་དགའ་བྱུང་། ང་རང་ཉིད་ཀྱིས་ནི་ད་སང་ཁམས་པའི་བརྙན་འཕྲིན་ལ་འགྲོ་བའི་དེ་གི་དགའ་སྤྲོའི་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླ་ལེ་ཚན་འདི་ཞིག་དེ་གི་བདེ་ཆེན་བོད་ཡིག་སློབ་འབྲིང་ནང་ཡོང་ད་དེ་སློབ་མ་ཚོ་དང་མཉམ་དུ་ལྷན་འཛོམས་བྱུང་། ངོ་མ་སེམས་པ་སྐྱིད་པོ་ཡོང་ཐལ། དེ་གི་མ་འོངས་ན་ཁོ་ཚོ་གི་ཡང་སློབ་སྦྱོང་གི་ཕྱོགས་ལ་འབད་པ་ཡོད་རྒྱུ་དེ་ང་རང་ངོ་དེ་རིང་ཨ་ནི་གི་ཁོ་ཚོ་ལ་གཞས་དང་དེ་གི་ཁོ་ཚོ་དང་མཉམ་དུ་ཞབས་བྲོ་འཁྲབ། དེ་གི་ཁོ་ཚོ་གི་ཕུགས་བསམ་དེ་ཁ་བརྡ་ཡེད། དེ་གི་འུ་ཆི་ཟིག་ཞིག་གི་བསམ་བློ་ཞིག་ བདེ་ཆེན་བོད་ཡིག་སློབ་འབྲིང་ལ་སླེབས་རྗེས་ང་ཚོ་སློབ་གྲྭ་ནང་དུ་ང་ཚོ་མ་ཤེས་ནས་ང་རའི་བསམ་བློ་ནི་ཧ་ཅང་གི་སྐྱིད་པོ་བྱུང་ཡོད་མ་ཚད། ཨ་ནི་ཡང་ཁོང་ཚོའི་མཉམ་དུ་ལ་སློབ་སྦྱོང་ལ་ཕན་ཚུན་སློབ་ཁྲིད་བྱེད་པའི་སེམས་ནུས་མེད་པ་བྱུང་། དེ་རིང་ང་གཉིས་དེ་ལས་བྱས་ང་གཉིས་ཚོགས་པ་གཅིག་ཆགས་འདུག་དེ་ནས་ང་གཉིས་ཞུ་ལ་ལས་ཡིན་ལ་ལས་ཆོག་ཏུ་རེད། ང་རང་གཉིས་མཉམ་དུ་ཞིག་བྱེད། ཡ། འུ་གཉིས་དེ་རིང་ང་ཚོ་ཀོང་ཙི་ར་གི་གྲི་ལོང་དུ་གཞུང་དུ་ཅི་འདྲ་ཅིག་རེད། ད་དཀའ་ཅིག་དཀའ་མོ་ཅིག་རེད། ཞབས་བྲོ་རྒྱག་ཞབས་བྲོ་རྒྱག་དེ་དུས། ཨ་རེད། དེ་མ་འདྲ་ཡིན་ན་ཞབས་བྲོ་འདྲ་འཁྲབ་དུས་རྗེས་དེ་མི་ཤེས་མི་ཤེས་ས་ཤེས་ཡོད་དེ། ད་རེས་ཁྱེད་ཚོ་ཀོང་ཙི་ར་བ་གི་ཞབས་བྲོ་དེ་འདྲ་ཡོད་དེ་དཀའ་ལས་ཁག་པོ་འདུག་དཀའ་ལས་ཁག་པོ་འདུག་གཙོ་ཆེ་བ་ར་ཁོ་ལོ་ཆེན་པོ་རེད་ར། ལོ་ཆེན་པོ་རེད་ས་དེ་ད་སྐམ་སྐམ་ཡིན་ས་རེད་ག་ད་དགེ་རྒན་གྱིས་བསླབ་ནི་ལ་དེ་གཞུང་སྐམ་མོ་ཨ་མོ། གཞུང་སྐམ་མོ། འོ་དེ་ང་ཚོ་གི་ཀླད་པ་དེ་ཁུག་དེ་རེད་ད་ལ་དེ་རོ་ཨ་རེད། ཁུག་ཀ་རེད། ཁུག་ཀ་རེད། ངའི་ཚེ་འདི་བཟོ་ཅི་དེ་ཕལ་ཆེར་ད་ངས་བཤད་རྒྱུ་དགའ་ཅི་རེད། ཁྱོད་བྲོ་ཆང་ཡིན་མེད། ཨ་རོ་ཚེ་མ་ཡ་ཨ་བོ་གི་ཕ་ཡུལ་དེ་དཔལ་ཡུལ་ལ་བཞེངས་སོང་བྲོ་ཆང་སུ་ཡོད་ཟེར་བ། ཡོད་རེད། ད་དེ་ང་ཚོ་ཁྱོད་ཚོ་ད་རེས་ ཆང་བཟང་འདྲ་མ་རེད། ཆང་མི་འདྲ་དེ་རེད། ཨ་རེད། ཀོང་ཙི་ར་བ་དེ་ཚོས་ལག་པ་དང་རྐང་པ་དང་མཉམ་པོ། འོ་རེད། གཡས་སྐོར་ཡན་ལག་གཡས་སྐོར་ཡན་ལག་ཞིག་གཡོན་སྐོར་ཡན་ལག་དེ་འདྲ་རེད། ང་ཚོ་ཕལ་ཆེར་དེ་འདྲ་ཡོད་མ་རེད། དེ་ལུས་སྲོག་དང་འཛིན་མི་འདྲ་དེ། འོ་རེད་འོ་རེད་འོ་རེད། དེ་རིང་ཡོང་གི་རྗེས་མ་ཚིག་མེད་པ་ཅིག་གཏོང་རྒྱུ་གི་རེད། འོ་རེད་འོ་རེད། དེ་དཔེ་དཀའ་ལས་ཁག་པོ་རེད། ཁྱེད་བལ་ཡུལ་ལ་མ་གི་རེད། ང་ལ་ལ་ཅིག་གཏོང་རྒྱུ་རེད། ང་ཚོ་ཅིག་ལས་ཁྱེད་ཆོས་དེ་གཏོང་ཤེས། གཏོང་ཤེས་ས་རེད་པ། ཅི་ཆ་ཆ་ཆུ་ཆུ་ཅིག་ཤེས་ཀྱི་རེད་གོ། ཨ་རོ་མ་ཆེ་རོ། བཀྲ་ཤིས་ལུང་པའི་ཕུག་ལ། ཁྱོད་བོད་ཡིག་བོད་སྐད་ར། གསེར་གྱི་ཆུ་ཆེན་ཡར་ལ་འབབ། གསེར་གྱི་ཆུ་ཆེན་འབབ་སོང་ས་རེད། གསེར་གྱི་ཆུ་ཆེན་ཡར་ལ་འབབ་སོང་། དེ་རེད་དེ་ད། འོ་རེད། ད་ང་ཚོ་གི་ཁྱེད་ཚོ་གི་ལུང་པ་རེད་ལ་སྐད་ལོ་རེད། ལུང་པ་རེད་ལ་ལོ་སྲོལ་རེད། ད་ངོ་མ་རེད། ཨ་རེད། ང་ཚོ་ཁྱེད་ཚོ་ཚང་མ་དུ་བོད་པ་རེད། ཁམས་པ་རེད། ཡིན་ན་ཡང་དེ་རི་དང་ཆུ་དང་མ་འདྲ་ནི་ད་ལུང་པ་སོ་སོ་གི་བྲོ་དང་དེ་འདྲ་ལ་མི་འདྲ་ནི་ཨ་རེད། མི་འདྲ་དེ། ད་ཨ་བོ་ཁྱེད་རང་གཞན་ད་ཡ་ཆུ་རྒྱུ་ཡང་མོ། ཡ་ཆུ་རྒྱུ་ཡང་མོ། ངས་རྫ་ཆུ་གི། ཚོར་ཡོད་ཀྱི་མ་རེད་པ། ངས་ཡ་ཤི་པ་བཞིན་ནི་དེ་འོང་མི་གི་བྲོ་ཆང་ར། ཨ་རེད། བྲོ་ཆང་འོང་བྲོ་ང་འོང་ལ་འདྲ་མ་འདྲ། ད་ཡ་ཆུ་བཟོ། བྲོ་ཆང་ཤེས། ཡ་ཆུ་བཟོ། ཆང་ཤེས། བྲོ་ཆང་གི་རེད། གཞན་ཆང་གི་རེད། མ་མོ་ཆང་གི་རེད། ཁ་དཔེ་བ་འོང་འདྲ། འོ་རེད། དཔེ་བ་ཡག་པོ་འདྲ། ད་རིང་དཔེ་བ་ཁ་སི་ཇི། དེ་དཔེ་ནི་ར་དེ་གཞན་ཆང་མ་རེད། གཞན་རང་ཆང་རེད། ཡིན་ན་ཡང་ད་གཙོ་ཆེ་བོ་རེད། བྲོ་རེད་ད། བྲོ་རེད། གཙོ་ཆེ་བ་བྲོ་བྲོ་ལ་ལ་ཅི་མ། སྐད་གྲགས་ཆེ་ཤོས་དེ་བྲོ་རེད། སྐད་གྲགས་ཆེ་ཤོས་དེ་བྲོ། ད་དེ་རིང་ངས་ཁྱེད་ཚོ་དགེ་རྒན་སྐོར་ལ་སྐད་ཆ་དེ་འདྲ་ཞིག་མཛད་ཡོད། ཁྱེད་ཀྱི་དགེ་ཕྲུག་གཉིས་ཀྱིས་དེ་བྲོ་ཡག་པོ་ཅིག་ཨ་སྦྱོང་གནང་ཟེར་སྐད་ཆ་ཅིག་ཟེར། དགེ་ཕྲུག་དགེ་ཕྲུག་ཟེར་ན་ལ་ལོ་ཆུང་ཆུང་མ་དགོས་རོགས་ཟེར། ལོ་ལ་ཆེ། ལོ་ལ་ཆེ། ཨ་ཙི་རྩེད་མོ་ཡིན་པ། ད་ཁྱོད་གཉིས་ལ་འདྲ་ཆགས་སོང་ཟེར། ད་ང་ཚོ་ལུང་པ་གི་དེ་ཁྱེད་ཚོ་བྲོ་ལ་ཡག་པོ་སྦྱོང་དེ་ད་ཁྱོད་གཉིས་ལ་དེ་ཁྱེད་ཚོ་གཞུང་ལ་མི་ནོར་ཟེར། ད་ཨ་བུ་གཉིས་ཀྱིས་དེ་མ་གཏོགས་དེ་མ་ང་ཚོ་ཀོང་ཙི་ར་གི་བྲོ་ལ་ཡང་ རྗེས་མ་གོ་སྐབས་ཡོད་ན་ཁྱབ་བསྒྲགས་ཡག་པོ་གཏོང་རོགས་ཟེར་དང་སྐད་ཆ་དེ་འདྲ་ཅིག་བཤད་རོགས་ཟེར་དང་། ཡ་བཀའ་དྲིན་ཆེ། ཡིན་ད་ཡིན། ཡིན་ད་ཡིན། ད་ཅིག་ང་གཉིས་གཙོ་བོ་དེ་དོན་དག་དེ་ང་གཉིས་ལས་ཀ་དེ་ཡག་པོ་ཞིག་འགྲུབ་སོང་ན་དེ་དཔེ་ཡག་པོ་རེད་འདུག་འོ་རེད་འོ་རེད་འོ་རེད། ལས་འགན་ད་དེ་རིང་གི་ལས་འགན་བཞེས་སོང་ན་ང་ཚོ་སོང་ཡག་པོ་ཅིག་འགྲུབ་ཚར་སོང་ཟེར་དགོས། དགའ་སྤྲོའི་གླིང་ག་གིས་ད་ང་གཉིས་ལ་སྤྲད་འོང་པའི་ལས་ཀ་དེ་ཡག་པོ་ཅིག་འགྲུབ་སོང་ན་དེ། འོ་རེད་འོ་རེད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 ། དེ་ནས་བཀྲ་ཤིས་བདེ་ལེགས་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དགའ་དགའ་དགའ་རེད་རེད་ན་བཟང་རེད་ན་བཟང་རེད། དགའ་སྤྲོའི་གླིང་ག་སྐྱིད་པོ་གསེར་གྱི་ཉི་ཟླ། སམ་བྷོ་ཊ་གཉིས་ལ་ད་རིང་ཁྱེད་རང་གཉིས་ལ་སློབ་སྟོན་འདྲ་ཆགས་གནང་རེད། དེ་ལ་རི་ཆ་ལས་པ་ཡག་པོ་གནང་། ཁྱོད་ཡག་པོ་ཆོག་འདུག་དེ་ཡག་པོ་གནང་། དགའ་སྤྲོ་གླིང་ག་སྐྱིད་པོ་སེམས་ཀྱི་ཡིན་ན། མཛའ་ཞིང་བརྩེ་བའི་གཟིགས་མཁན་གྲོགས་པོ་ལྷན་རྒྱས། ད་དེ་རིང་བཞེངས་བྱུང་ན་ང་ཚོ་ཚང་མ་དེ་ལ་ལྷན་འཛོམས་བྱེད་ཐུབ་ནས་ཡང་རྩེད་མོ་འདྲ་ཞིག་རྩེ་ཨ་རེད། ད་ད་ལྟ་བཞེངས་བྱུང་ན་ང་ཁོ་ཚོ་རྗེས་ལ་ཡང་སྐད་གཏོང་ཡོང་ཨ། འོ་ཡ། ནོར་བུ་བསམ་འགྲུབ་དང་བདེ་སྐྱིད་སྒྲོལ་མ་ལགས་གཉིས་ཕེབས་རོགས་གྱིས། ཞུ་རོགས་གྱིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཨ་ཇུ་བ། ཨ་ཇུ་བ། ད་ཡུ་ཤོ། ཨ་ལ་བ་ང་གཉིས་འདི་འབྱོར་ད། ཡ། བཀྲ་ཤིས་བདེ་ ལེགས། བཀྲ་ཤིས་བདེ་ལེགས། ཡ། སམ་བྷོ་ཊ་ཐོན་གི། ཨོ་ཀེ་ལོ། བཀྲ་ཤིས་ནི་ཕེའོ་རོ་ཅི། ཡ་ཡ་ཡོ་གོ། ཨ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ག་ལེ་ཕེའོ་རོ། ལགས་སོ། ག་ལེ། ཡ། བཀྲ་ཤིས་བདེ་ལེགས། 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 ཡ་ཡ། རྡོ་ཀ་ཡ་དང་དབང་མོ་གཉིས་ཕེའོ་རོ་ཅི། བཀྲ་ཤིས་བདེ་ལེགས། དབང་ཆེན་ལྷ་མོ་དང་པཎ་ཆེན་དབང་རྒྱལ་གཉིས་ཞུ་རུ་ཅི། བཀྲ་ཤིས་བདེ་ལེགས། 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 བདེ་ལེགས། ཁྱོད་རྫི་གི་ཐུག་ཡོད་ས་མགོ་གི་གྲངས་འབེབས་ཤག་ཁྱེད་ཀྱི་སྐྲ་ལོ་དགུན་ཁའི་གསེར་ལོ་མ་རེད། ཤོར་ནས་ཤོར་ནས་འགྲོ་བའི་ལོ་ཟླ་རེད། ཁྱེད་ཀྱི་མིག་ནང་ལ་འཆི་བ་མཆི་མ་མ་རེད། ངར་ལ་ངར་ལ་བཅོལ་བའི་འཚོ་བ་རེད། རྒྱང་རིང་ས་ལ་ཆེ་བའི་མཚོ་མོ་ལ། འུ་ཚེ་ཚེ་ངའི་སེམས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་བཀའ་ཐིག་པ་ཚང་མ་ལས་ངན་འགྲོ་འདུག་ཚང་མ་ཡང་བཀའ་ཐིག་ཟེར་སྐད་ཆ་དེ་འདྲ་ཅིག་ལབ་ཀྱི་འདུག་ས་རེད། ལགས་སེ། ད་དེ་རིང་ད་ཁྱོད་ཚོ་ད་གོ་སོན་སོང་ན་ཅིག་འདྲ་ཞིག་འདུག་ཁྱོད་ཁེ་འདྲ་མ་ཕ་ས་ ང་ཁེ་འདྲ་མ་ད། ད་ཡིན་ཚེ་ལོ་ས་ཏོ་ལ་མ་ཕྱིན། ད་ཙི་མ་ཙི་ད་དེ་རིང་ང་ཚོ་ཉིན་གུང་ད་བཀའ་མོལ་དེ་འདྲ་ཆགས་འདུག་དེ་རིང་ང་ཚོ་འདི་དགོང་ལ་དེ་ཚོ་དེ་ཡང་ང་ཚོ་རྩེད་མོ་མཉམ་པོ་རྩེ་ཨ་རེད། ལགས་སེ། ད་རྩེད་མོ་དེ་ཆི་རྩེ་ཡིན་ཟེར་ན་འོ་དེ་རྩེ་དགོས། ང་ཚོ་དེ་ཆི་ཟིག་སེམས་ཀྱི་ནང་ལོགས་མ་ནི་ཡང་གླུ་དབྱངས་དེ་འདྲ་དང་ཁྱད་ཆོས་ཡོད་རེད་གོ། ད་ང་ཚོ་འདི་ལ་ཡོང་མཁན་མང་ཆེ་ཤོས་ཀྱི་དེ་གླུ་ལེན་མཁན་རེད་དོ། ང་རེད་གཙོ་བོ་འདྲ་དེ། འོ་ན་དེ་འདྲ་བྱས་ཏེ་ང་ཚོ་དེ་སེམས་ཀྱི་ནང་གི་གླུ་ཅིག་ལ་སྦྱོང་དགོས་ཨ་རེད། ལགས་སེ། དེ་ལ་སྦྱོང་ན་ཅི་འདྲ་ཅིག་ཡོང་དགོས་ཟེར་ན། ང་ཚོ་མི་བརྒྱད་ཡོད་ར། མི་བརྒྱད་དང་མི་བཞི་བཞི་དེ་ཚོགས་པ་རེ་དགོས། ལགས་སེ། ཚོགས་པ་རེ་དགོས་ཏེ་མི་དང་པོ་གིས་ང་ཚོ་གི་དེ་དགེ་རྒན་རྩ་ལ་ཡང་གླུ་དབྱངས་སྦྱོང་། སྦྱོང་སྦྱོང་། གླུ་སྦྱོང་སྦྱོང་འདྲ། ད་སོང་གི་དེ་རྣ་ཅོག་དེ་མེ་བཀག་ཚར། ད་ཅི་ལོ་མ་ཅི་དེ་ཨང་དང་པོ་དེ་དེ་གླུ་དབྱངས་སྦྱོང་ཚར་དུས་ད་ས་ལ་ཆེ་ཁུ་དེ་རེད་དེ། ཚོགས་པ་གི་ཨང་གཉིས་པ་དེ་ལ་གླུ་དབྱངས་དེ་བསླབ། ལགས་སེ། ད་ང་ཚོ་ཐ་མ་གཅིག་ལ་བུད་ཡོང་དུས་ད་གླུ་དབྱངས་དེ་ཅི་འདྲ་ཅིག་ཆགས་སོང་ཅིག་བལྟ་དགོས་ཨ་རེད། ད་དང་པོ་ང་ཚོ་རྗེས་ཀྱི་ཅག་ཚོགས་པ་ཕེབས་དགོས་ཀྱི་ཅེ། ཨོ་ཡ། རེད་རེད། ད་ང་ཚོ་ཚོགས་པ་གི་མི་རེ་རེ་ཡོང་དུས་དེ་ང་ཚོ་རྒྱན་ཤོག་དེ་ལ་ཅིག་ལེན་རོགས་གྱིས། ཀུན་ཚོགས་ཕེབས་རོགས་ཅི་རེད་ཅི་རེད། ཡ་ཅི་རེད། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ཚུགས་སོང་ང་ཅིག་ལྟ། ཨོ་ཡ་རྒྱན་ཤོག་དེ་ཅི་རེད་ད། ཨའུ་པ་ཆེན་གི། རྟ་གཉིས་རེད། རྟ་གཉིས་རེད། ངེད་ཚང་རྟ་གཉིས་རེད། རྟ་གཉིས་རེད། ཁྱོད་ཚོ་ཅི་ཡ་ཅི་ད། ངེད་ཚང་རྟ་ཆེན་པོ་གཉིས་འོང་། ཡོད་ར་ཁྱོད་ཚོ། ཁྱོད་ཚོ་རྟ་རེད། ང་ཚོ་རྩྭ། རྩྭ་མ་རེད། ནས་ང་སོ་སོ་ལ་ཅི་ནས། ཨོ་རྟ་ཤོག་ད་ལས་ཟིན་ས་རེད། རྟ་ཤོག་རེད། ཨོ་ད་དེ་རེད་དེ་ཅི་རེད། རྟ་ཆུང་། རྟ་ཆུང་། ཨོ་ཁོ་ཚོ་ཆུང་ཆུང་ཅིག་ཡིན་ས་རེད། རྟ་ཆུང་རེད། རྟ་ཆུང་མོ་ལོ་ཁོ་ཚོ་རྟ་ཆུང་ཆུང་ནོ། ཁོ་གཉིས་རྟ་ཆུང་ཆུང་ཡིན་པ་དང་། རེད་རེད། འོ་རེད་འོ་རེད་འོ་རེད། ད་རྟ་བཞི་དེ་ང་ཚོ་དེ་ཚོགས་པ་གཅིག་བཟོ་བ་རེད། ད་ཁྱོད་ཚོ་གི་མིང་ལ་ཡང་རྟ་བཞི་ཚོགས་པ། ཁོ་ཚོ་ལ་རྩྭ་ཚོགས་པ། ཁྱོད་ཚོ་རྟ་ཚོགས་པ་ཟ་ལེ་ཡོང་། ང་ཚོ་དེ་རྩྭ་སྐམ་ས་དེ་ཚོགས་པ་གཅིག་བཟོ་བ་རེད། ལགས་སེ། ང་ཚོ་གི་རྩྭ་སྐམ་ནས་སྐམ་ས་དང་རུ་ང་ཚོ་རེད་དང་། ནང་ལ་ཡང་ཁྱད་ཆོས་དེ་འདྲ་ཅིག་རེད། དེ་དེ་རེད། ང་ཚོ་གི་སེམས་ཀྱི་ནང་ལ་ཡང་ཁྱོད་ཚོ་གི་ཡུལ་སྐོར་མཛེས་ལྗོངས་སྐད་གྲགས་ཅན་ཚོ་ནག་ཕག་མཚོ་གི་མཛེས་ལྗོངས་དེ་ཚོ་རེད། ད་ནག་ཕག་མཚོ་མཛེས་ལྗོངས་ཡུལ་ས་མི་བཞི་དེ་ཚོགས་པ་གཅིག་བཟོ། ལགས་སེ། ང་ཚོ་དེ་ནས་སྐམ་ས་དེ་རྩྭ་གཞུང་ཟེར་བ་རེད། རྩྭ་གཞུང་ཡོད་མཁན་དེ་ལའང་ཚོགས་པ་གཅིག་བཟོ་ཨ་རེད། དེ་འདྲ་བྱས་ན། འོ་ཡ། ད་ང་ཚོ་ཚོགས་པ་ཤུགས་རྒྱག་ཨ། གཅིག་གཉིས་གསུམ། ཤུགས་རྒྱག་ལེ་ཚན་རྗེས་མའི་ནང་། ཁོ་ཅང་གིས་སྐུ་མགྲོན་དང་ལྷན་དུ་འཛོམས་ནས། གླུ་དབྱངས་དང་འབྲེལ་བའི་རྩེད་མོ་ཅིག་རྩེ་རྒྱུ་རེད། རྩེད་མོ་ཡི་གྲས་ཁོ་ཚོས་འཇོན་ནུས་དང་རྩེད་མཚར་ཅི་འདྲ་བྱུང་རྒྱུ་རེད་ཟེར་ན། ལེ་ཚན་རྗེས་མའི་ནང་མུ་མཐུད་དུ་གཟིགས་པ་དགའ་བསུ་ཞུ།